ནས། འོ་དེ་ང་ཚོ་དགོངས་པ་བཞེས་དགོས་རེད། ད་གཞས་ལབ་མཁན་དེ་འོ་གཞས་རང་རེད། རེད་བ། གཞས་དེ་གི་དོན་དག་དེ་ང་ཚོ་མཁྱེན་པ་ཡིན་པ་ཡིན་ན། ང་ཚོ་འཛམ་བུ་གླིང་ལ་སུ་གཅིག་ལ་མེད་རྒྱུ་ཡི་ང་ཚོ་ཞིག་བོད་ཀྱི་གཞས་སྣ་འཁྲབ་སྟོན་སུ་གཅིག་ལ་མེད་རྒྱུ་ང་ཚོ་ལ་འདུག་བ། འདི་རྐྱང་རྐྱང་ལ་མགོ་འཁོར་མ་བཅུག་པ་བྱས། འདི་རྐྱང་རྐྱང་ལ་མགོ་འཁོར་ན་ཡང་ང་ཚོ་ནང་པའི་ལྟ་གྲུབ་རྩ་ཆེན་པོ་དེ་བརླག་འགྲོ་གི་རེད་ད། འདི་ངེད་ལ་ཉི་མ་དང་པོ་ཡང་ཞུས་པ་ཡིན། རེད་བ། ཅིག་དེང་སང་ཅིག་རྒྱལ་ཁབ་ཁ་ཤས་ནང་ལ་འདི་འདྲའི་ཅིག་ད་ག་བ་ག་ས་ད་ཅིག་རྒྱལ་བའི་ལྷ་ཁང་རེད་ཟེར་ནས་གཞས་ཞབས་བྲོ་རྐྱང་རྐྱང་འཁྲབ་དེ་བ་ཆུ་ཚོད་3-4་མི་བརྒྱ་ཕྲག་མང་པོ་འཛོམས་ནས་འདི་གནང་གི་འདུག་བ། ཡག་པོ་ཞེ་དྲག་རེད། འདི་ངས་ག་རེ་འདི་ནས་མར་ལེགས་ཆ་ག་རེ་བརྗོད་ཅིག་འདི་ནས་ཕར་གོ་སྐབས་ག་རེ་ལེན་དགོས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། འདི་ནང་ལ་མི་100་འཛོམས་ཡོད་པ་ཡིན་ན། 100་འཛོམས་ཡོད་པ་ཡིན་པ་ཡིན་ན། བོད་ཡིག་མ་ཤེས་མཁན་དེ་ཚོ་ལ་སྐར་མ་15་བོད་ཡིག་ཅིག་བསླབ། རེད་བ། བོད་ཡིག་ཏོག་ཙམ་ཤེས་མཁན་དེ་ཚོ་ལ་མར་སྦྱོར་ཀློག་རྒྱབ་སྟངས་བསླབ། བཙག་འཐུ་ཤེས་མཁན་མ་ཤེས་མཁན་དེ་ཚོ་བཙག་འཐུ་རྒྱབ་སྟངས་བསླབ། རེད་བ། ནང་ཆོས་ཏོག་ཙམ་སྦྱང་འདོད་ཡོད་པས་ནང་ཆོས་ཏོག་ཙམ་སྦྱངས་ནས་བསླབ་ཐུབ་པ་ཡིན་པ་ཡིན་ན་ཆུ་ཚོད་1་གི་རིང་ག་ཆུ་ཚོད་2་གཞས་ཞབས་བྲོ་འཁྲབ་པ་ཡིན་པ་ཡིན་ན་དེ་ནི་རྒྱལ་བའི་ལྷ་ཁང་དོན་དང་ལྡན་པ་ཆགས་ཚར་བ། ང་ཚོ་འདི་རེད་མི་འདུག་ཨ། ཉེ་ཆར་ངའི་ངོ་ཤེས་པ་གཅིག་གིས་ཁོ་རང་གསུངས་སོང་། མོ་རང་འདི་རེད། སོག་པོ་རེད། པཱ་ལགས་ཨ་མ་རྒྱ་མི་རེད། བོད་ལ་ལོ་ན་ཆུང་ཆུང་ཚང་མ་ལ་མཚན་ཚོགས་ཚོགས་བཅུག་མཚན་སྔ་ད་གཞས་ཞབས་བྲོ་འཁྲབ་བཅུག་ཉི་མ་ཉིན་ལྔ་ཉལ་བཅུག་ཡོད་རེད་ཟེར། རྒྱ་ནག་གཞུང་གིས། སྐུ་བགྲེས་པ་དེ་ཚོ་རྫོགས་འགྲོ་གི་ཡོད་རེད་བ། འོ་འདི་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་རེད་འདུག་ང་ཚོ་མཁྱེན་དགོས་རེད་ད། ང་རང་ཚོ་དེ་རང་དབང་ཡོད་རེད་བ། རེད་བ། ཨ་ནི་ང་ཚོ་ཡང་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་ག་རེ་ཟ། རེད། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་གསུང་ཡས་དེ་ང་ཚོ་དཔེ་བྱེད་དགོས་ཀྱི་འདུག་གཞས་ཞབས་བྲོ་འཁྲབ་དགོས་རེད། ཡོད་དོ། ང་ཚོ་སུ་གཅིག་ལ་མེད་ཡོད་ཀྱི་ཅིག་རིག་གཞུང་ཕྱུག་པོ་ཅིག་ཡོད་རེད་དེ། འདི་གཅིག་པུ་ལག་པ་འཆང་སྟེ་འདི་འདི་པ་བློས་བཞག་པ་ཡིན་པ་ཡིན་ན་འགྲིག་གི་མ་རེད་བ་ད། འོ་འདི་ང་རང་ཚོ་རྒྱ་ནག་གཞུང་གིས་ད་ལྟ་བོད་སྐད་རྒྱབ་མ་ཆོག་ཆོས་བཤད་མ་ཆོག་རེད་བ། ག་ཚོད་ཚོད་ཀྱི་དམ་དྲག་གནང་གི་འདུག་ཨ་ནི་ང་ཚོ་འདི་འདྲ་བོ་འདྲ་བོ་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་ལ་འབྱོར་ནས་རང་དབང་ཡོད་མཁན་དེ་ཚོ་གིས་ཕར་བོད་ལ་བཞུགས་མཁན་དེ་ཚོ་གིས་གདུང་སེམས་མཉམ་སྐྱེད་བྱེད་ཐུབ་མ་སོང་བ། ཁ་སང་དེ་ཨ་ནེ་ལགས་ཡིས་གསུངས་སོང་བ། བོད་ལ་ཆོས་ཞུ་བའི་རང་དབང་ཡོད་མ་རེད་ཟེར་ནས། དེ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ཅིག་ཞུས་ཡོང་དུས་ཅིག་གཉིད་ལམ་བཟོ་འདྲ་ཆགས་སོང་གསུང་གི་འདུག་བ། འོ་དེ་ཡིན་ཙང་རྣམ་པ་ཚོ་ཅིག་མཚན་ཚོགས་ལ་ངས་ཚོགས་དགོས་ཀྱི་ཡོད་རེད། དཔལ་འབྱོར་འདུ་འགོད་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་གཞས་དེ་གི་དོན་དག་དེ་དེའི་བསམ་བློ་བཏང་གི་བཏང་གི་རེད་བ། སྐེད་པ་དང་ལག་པ་གཡོ་གཅིག་པུ་དགོངས་པ་མ་བཞེས་པ་བྱས། གཞས་འདི་གི་དོན་དག་ག་རེ་རེད་འདུག་འདི་གི་ག་རེ་གོ་བ་རྒྱག་གི་འདུག་རེད་བ། འདི་བོད་ཡིག་ཐོག་ནས་ག་འདྲས་བྲིས་འདུག་བྲིས་མཁན་སུ་རེད་འདུག་འོ་དེ་འདྲའི་ཐོག་ནས་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ་ནས། ང་རང་ད་ག་ས་ད་དགེ་བའི་སྐུལ་མ་རེད་ད། ང་དེ་ཁ་བདེ་པོ་རེད་ད། འདི་རེད། ངས་ག་དུས་ནས་ཞུ། མཚམས་མཚམས་ལ་ནི་ཞེ་པོ་དགའ་གི་འདུག་མཚམས་མཚམས་ལ་ནི་ཞེ་པོ་སྐྱོ་གི་འདུག་ང་སོ་ར་ཁ་བཏོན་མེད་མཁན་རྣམ་པ་ཚོ་ད་མདུན་དེ་ལ་ལངས་ནས་ད་ཤེས་གི་ཡོད་རེད་བ། གཟུགས་པོ་འདར་སིག་རྒྱག་གི་ཡོད་རེད། སྙིང་འདར་སིག་རྒྱག་གི་ཡོད་རེད། དེ་ཟིན་བསྡད་ཡོད་རེད་ད། སྐད་ཆ་དྲང་པོ་བཤད་པ་ཡིན་ན། མཚམས་མཚམས་ལ་ནི་ཞེ་པོ་དགའ་གི་འདུག་ཨ་ཙི་ད་ལུང་པ་ཁུག་ཀྱོག་ནང་ལ་སྐྱེས་དེ་ཉིད་སྤུ་གུ་ར་བ་སྣབས་ཚིག་རེད་དེ། དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་བཀའ་ཆ་ཤས་ཅིག་སྒྲུབ་ཐུབ་པས་དེ་ང་རང་དངོས་གནས་ལས་དང་སྨོན་ལམ་ཡོད་ཟེར་ནས་ག་དེ་དྲན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཁོང་རྣམ་པ་ཚོ་ད་ལྟ་བླ་ཆེན་རྣམ་པ་ཚོ་ཞལ་བཞུགས་པའི་སྐབས་ལ་ང་རང་ཚོ་ངོས་ནས་གང་ཐུབ་ཅི་ཐུབ་བཀའ་ཆོས་དེ་ཚོ་གསན། བཀའ་སློབ་དེ་ཚོ་གསན་ནས་ཏོག་ཙམ་ལག་ལེན་བསྟར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་དྲན་གྱི་འདུག་རེད་བ། འོ་འདི་ང་ག་དུས་ཡིན་ན་ཅིག་དགའ་ཡ་དང་སྐྱོ་ཡ་གཅིག་འདི་རེད། མཁྱེན་སོང་། སྔོན་མ་ལུང་པ་ལ་བསྡད་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་དང་རྒྱལ་བ་ཀརྨ་པའི་སྐུ་པར་མཉམ་དུ་ཡོད་རྒྱུ་ཚོན་ཁྲ་མེད་རྒྱུ་ཅིག་ང་ཚོ་ནང་ལ་ཡོད་རེད། རེད་བ། འོ་འདི་མཇལ་མྱོང་རེད་བ། འདི་འདྲའི་རྒྱལ་བ་རིན་པོ་ཆེ་སྐུ་ལོན་པ་མཇལ་གྱི་རེད་བསམ་བསམ་ཡང་མེད། གདན་ས་འདི་ལ་སླེབས་ཀྱི་རེད་བསམ་བསམ་ཡང་མེད། ཡིན་ན་ཡང་ཁོ་ད་སྐྱེ་བ་སྔ་མ་ཡི་ལས་དང་སྨོན་ལམ་ལབ་མཁན་དེ་ག་དུས་ཡིན་ན་ཅིག་བག་ཆགས་དེ་ཏན་ཏན་ཁོ་བསགས་པ་ཡིན་པ་ཡིན་ན་འབྲས་བུ་གྲུབ་འབྲས་དེ་འདུག་ཟེར་ནས་ག་དུས་ཡིན་ན་ཚོར་བ་སླེབས་བསྡད་ཀྱི་ཡོད། དེ་ཡིན་ཙང་རྣམ་པ་ཚོ་ཚང་མས་ཀྱི་རྣམ་པ་ཚོ་ལ་ཞུ་དགོས་ཡོད་མ་རེད། རེད་བ། ཚང་མས་ཀྱི་རེད་བ། དགོངས་པ་ཡག་པོ་བཞེས། ད་སྐུ་བགྲེས་པ་རྣམ་པ་ཚོ་ལ་ཞུ་ཡ་ཡོད་མ། ང་ཚོ་མ་འོངས་པ་སོན་རྩ་སྤུ་གུ་ཚོ་ལ་ཡིན་གཅིག་མིན་གཅིག་གསུང་དགོས་ཡ་དེ་དཔེ་གནད་འགག་རེད་ཤག་རེད་བ། འདི་རེད། འདི་མེད་ན་ང་རང་ཚོ་ཅིག་ག་ལབ་དགོས་རེད། ད་རྣམ་གཡེང་གི་དབང་དུ་སོང་། ཨོ་ད་གཞས་ཞབས་བྲོ་འཁྲབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་རེད་ཟེར་ནས་བསམ་བློ་འདི་ལོ་ན་ཆུང་ཆུང་དུས་ལ་འདི་སླེབས་མི་སྲིད་པ་མ་རེད་ད། ད་ལྟ་ང་ཚོ་གནང་སྟངས་ལ་ལྟ་ན་ཕལ་ཆེར་སླེབས་ས་རེད་བ། རྒྱལ་བའི་ལྷ་ཁང་ལ་དེ་གཞས་ཞབས་བྲོ་འཁྲབ་ད་ད་ག་རེད་བསམ་པའི་བསམ་བློ་སླེབས་པ་ཡིན་པ་ཡིན་ན་ནི་ང་ཚོ་ནང་པའི་ལྟ་གྲུབ་ཚར་རེད་ད། རྒྱ་ནག་ལ་ག་རེ་ཟ། རྒྱ་གར་ནང་ལ་ག་འདྲས་སེ་ནུབ་པ་རེད། གཅིག་པ་གཅིག་རྐྱང་ད་ཆགས་འགྲོ་རེད། ཞེ་དྲག་འགོར་གི་མ་རེད། འདི་འདྲ་བསམ་བློ་བཏང་པ་ཡིན་ན། དེ་ཡིན་ཙང་ད་ལྟ་ལོ་ན་ཆུང་ཆུང་ཁ་ཤས་མི་ནང་པའི་ལྟ་གྲུབ་ལ་དོ་སྣང་གནང་ཡ་དང་བོད་སྐད་དང་བོད་ཡིག་སྦྱང་ཡ་ལ་དོ་སྣང་གནང་གི་འདུག་བ། འདི་ཕ་མ་དེ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དང་ཕ་མ་ཚང་མས་ཀྱི་ཐུགས་ཁུར་བཞེས་རོགས་གནང་ཟེར་ནས་ངས་ད་ག་རེ་ཞུ་དགོས་རེད། དགེ་བའི་སྐུལ་མ་ཡིན། དེ་ཡིན་ཙང་ངས་གང་ཞུ་བ་དེ་དག་ཐམས་ཅད་སོ་སོ་གི་ཀུན་སློང་གཙང་མའི་ཐོག་ནས་ཞུ་གི་ཡོད། རྣམ་པ་ཚོ་ཡང་སེམས་ཆུང་ཅིག་ག་རེ་ཞུ་དགོས་རེད་ད། གོ་ནོར་ཐེབས་པ་དེ་འདྲ་ཏན་ཏན་ཡོང་གི་རེད། རེད་བ། ཨ་ནི་གོ་ནོར་ཐེབས་ཡོད་པ་ཡིན་ན་གོ་ནོར་མ་ཐེབས་པ་གནང་རོགས་གནང་། ང་སྒེར་གྱི་དོན་དག་ནི་གལ་ཞུ་གི་མེད། སྒེར་ལ་ནི་མ་འགྲིག་པ་རྩ་བ་ཉིད་ནས་མི་འདུག་རེད་བ། དེ་ཡིན་ཙང་ད་ཅིག་གདན་ས་འདི་ལ་སྔོན་གྱི་ལས་དང་སྨོན་ལམ་གྱི་དབང་གིས་གདན་ས་འདི་ལ་ཆོས་སྐོར་ཞུ་ཡས་རག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱིས་དེ་ཚིག་གཅིག་གཉིས་ཚིག་སྐམ་པོ་དེ་ཞུ་ཡས་རག་པ་དེ་ཡང་འོ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ཡིན། ཨ་ནི་ཐུགས་རྗེ་བྱིན་རླབས་ནི་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་བྱིན་རླབས་ཡིན། འོ་འདི་བྱས་ནས་དེ་རྣམ་པ་ཚོ་ལ་ཏོག་ཙམ་ཞུ་བསྡད་ཀྱི་ཡོད། ཨ་ནི་མང་ཆེ་བ་ད་ང་ཚོ་ཆོས་གྲོགས་རང་བརྩི་གི་ཡོད། སྐུ་བགྲེས་པ་རྣམ་པ་ཚོ་ལ་ག་དུས་ངས་པཱ་ལགས་ཨ་མ་ཡིན་ད་ལབ་ཀྱི་ཡོད། ངའི་པཱ་ལགས་འདི་ད་ལོ་ཆུང་ཆུང་ནས་གྲོངས་པ་ཡིན་ཙང་། སྐུ་བགྲེས་པ་དེ་ཚོ་ལ་པཱ་ལགས་རེད་ལབ་ཀྱི་ཡོད། ཨ་མ་ད་བལ་ཡུལ་ལ་བཞུགས་ཡོད་པ་ཡིན་ཙང་དེ་ངས་ཚང་མ་ཨ་མ་ཨ་མ་ཞུ་བསྡད་ཀྱི་ཡོད། ང་རང་གཅིག་པ་ཡོད་མཁན་དེ་ཚོ་ལ་ཨ་ཅག་དང་ཅོ་ཅོ་ལབ་ཀྱི་ཡོད། དེ་ནང་ལ་བསམ་བློ་བཏང་ལོ་ཆུང་ཤོས་ང་རེད་ཤག་ཨ་ཅེ་མ་ཅེ། རེད་བ། འོ་དེ་འདྲས་ཅིག་རེད་ཤག་ཐུགས་རྗེ་གནང་། དེ་ནས་དུས་ཚོད་ཞེ་དྲག་ཞུ་མི་དགོས་ཐོག་ནས་ཨ་ནི་དགེ་བཤེས་ལགས་ཀྱིས་ད་རྣམ་པ་ཚོ་མང་ཆེ་བ་མཁྱེན་གྱི་རེད། དགེ་བཤེས་ལགས་མི་གདན་ས་ཆེན་པོ་ཨ་ནི་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་མར་བསླབ་པ་སློབ་གཉེར་གནང་རེད་བ། དེ་ནས་དགེ་བཤེས་དམ་ཆོས་མཐར་ཕྱིན་པ་བྱས། ད་མི་ང་རང་ཚོ་ཅིག་ཆོ་ག་ཕྱག་ལེན་ཐོག་ནས་ཡིན་པ་ཡིན་ནའི་རེད། ཕྱག་དཔེ་ཐོག་ནས་ཡིན་པ་ཡིན་ནའི་ད་ང་ཚོ་གཤོག་པ་གཉིས་ལྡན་བཟོ་འདྲ་རེད། རེད་བ། ཨིན་ཇི་ག་འདྲས་ཡོད་ནའི་ང་ཧ་གོ་མ་ང་ལས་གཅིག་བྱས་ན་ཡག་ག་ཡོད་ཀྱི་རེད། རེད་བ། རེད་བ། གང་ལྟར་ཡང་ད་མི་གྲྭ་ཚང་སེར་བྱེས་མཁས་སྙན་གྲྭ་ཚང་གི་མི་ཨ་ཡོད་ནང་གི་ད་ཡོད་ཅིག་མར་བཏང་། ད་དགེ་བཤེས་ལགས་དེ་རིང་དེ་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུས་པ་ཡིན། ཨ་ནི་ཡིན་ད་ཡིན་གསུང་གི་འདུག་དེ་ཡིན་ཙང་དེ་འདྲས་ཅིག་གི་ད་ཞལ་བཞེས་གནང་པ་དེ་ལ་ཨ་ནི་དགེ་བཤེས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དགེ་བཤེས་ལགས་ཀྱི་མཚན་དེ་དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་རེད། རེད་བ། རྣམ་པ་ཚོ་ལོ་ན་ཆུང་ཆུང་ཨ་ནི་དྲི་བ་ག་རེ་ཡོད་པ་ཡིན་པ་ཡིན་ན་གྲ་སྒྲིག་གནང་། ཁ་སང་ཡང་གྲ་སྒྲིག་དྲི་བ་མང་པོ་ཞུ་བ་གནང་སོང་། ཨ་ནི་ཁ་སང་ཞུས་པ་ནང་བཞིན་སོ་སོ་ལག་ཐོག་ཁ་པར་དེ་སོ་སོ་མདུན་ལ་བཞག་ན་སྐད་མེད་ཡོད་སྒང་ལ་བཞག་ན། ཨ་ནི་ཚང་མས་ཀྱི་ཅིག་འདི་གསན་པའི་སྐབས་ལ་འདི་གཡོན་འདི་ལ་ཨ་ནི་ག་འདྲས་སེ་ཉན་གྱི་འདུག་ཨ་ནི་སོ་སོ་ཉན་པའི་སྐབས་ལ་བསམ་བློ་འདི་ག་པར་འགྲོ་གི་འདུག་འདི་ཞིབ་འཇུག་ཅིག་གནང་དང་རེད་བ། ཨ་ནི་ང་ཚོ་སྤྱན་འདི་དགེ་བཤེས་ལགས་ལ་གཟིགས་རེད་བ། བསམ་བློ་འདི་སང་ཉིན་ཕྲུ་གུ་ལྟ་བའི་སྐབས་ལ་ག་འདྲ་གནམ་གཤིས་ག་འདྲ་འདུག་ཁ་ལག་ག་རེ་འཁྱེར་དགོས་ཡིན་ན། ནང་ལ་འགྲོ་ནས་དེ་རིང་དགོང་དག་ཁ་ལག་བཟོ་དགོས་ཡིན་ན། ཟ་ཁང་ལ་འགྲོ་དགོས་ཡིན་ན། ཕྲུ་གུ་དེ་ཚོ་ག་པར་ཕྱིན་པ་ཡིན་ན། འདི་འདྲའི་སྐོར་ར་བརྒྱབ་དུས་ན་ང་ཚོ་ད་ལྟ་བར་དུ་བསམ་བློ་བཏང་བསྡད་པ་རེད་བ། ད་དེ་རིང་ད་གཅིག་རེད་འགྲོ་གི་རེད། ད་ལྟ་བར་དུ་སེམས་ཁྲལ་བྱེད་པ་རེད། གཅིག་རེད་འགྲོ་གི་རེད་ཟེར་ནས་བློས་བཏང་རེད་བ། འདི་དུས་ཚོད་ཆུ་ཚོད་1་གཉིས་ག་ཚོད་བས་ཡིན་ན་འོ་དེ་འདྲས་ཅིག་དགེ་བའི་ཆོས་ལ་བསམ་བློ་བཏང་རོགས་གནང་ཟེར་ནས་ཞུ་བ་ཡིན།